你们这个灶台是哪一个县的？ 这个是我们白玉县的。 白玉的啊。 对对对，这个是全手工做的，还是贴上去敲上去的，这个是最好的工艺。就这个大，它的样式就是以前我们格萨尔王的那个刀一样的这个造型做出来的。 你们这个是什么呢？ 这个是佛，这个是那个大威德金刚。大威德金刚呢，就是那个我们藏民族的佛教里面就格鲁派的最重要的三尊佛像。这个呢就这样可以搬上去，这个可以这样。这个呢就是我们有六七个人，咱们做了3年，刚做出来的一个东西，就是现在我们做好了以后的哈，未来的那个小年轻人些，哦，以后就可以这个研究这些东西。这个是不是卖的？这个是我们自己放在收藏家啊。咱们呢，今天呢，我们就非遗节里面，咱们就这个拿过来放在只能就宣传一下。 རུས་རྡོ་ནི་ད་ལོ་ལོ་44ཡིན་ལ། དཀར་མཛེས་ཁུལ་དཔལ་ཡུལ་རྫོང་འབྲི་རྒྱུད་ཤང་གི་ཡིན། ཁོང་ནི་དཔལ་ཡུལ་རྫོང་གི་གདོང་ཚ་རིག་གནས་ཤུལ་རྙེད་ཁང་གསར་དུ་འཛུགས་མཁན་ཡང་རེད། སི་ཁྲོན་ཞིང་ཆེན་གྱི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡིན་པའི་ཆ་ནས། ཁོ་རང་གཟུགས་མེད་རིག་གནས་ཤུལ་བཞག་གི་དུས་ཆེན་ལ་ཐེངས་མ་གསུམ་ཞུགས་ཡོད། རུས་རྡོ་ལ་མཚོན་ན་ཆུང་དུས་ནས་མི་རིགས་ཀྱི་ལག་ཤེས་བཟོ་རྩལ་ལ་སྦྱོང་བ་གང་ལེགས་བྱས་པས་ཕ་ཤུལ་བུ་ཡིས་འཛིན་པའི་དཔེ་མཚོན་དངོས་ཡིན་པ་རེད། ཡར་ཞུ་འདི་བཤད་ན་འཇམ་དབྱངས་མཁྱེན་བརྩེ་དབང་པོའི་དུས་ལ་གདོང་ཚ་ཚང་གིས་སྐུ་འདྲ་བཞེངས་པའི་ལས་དོན་གཉེར་བ་རེད། ད་མ་འོངས་པ་ང་ཚོ་གི་རེ་འདུན་ཅི་ཡོད་ཟེར་ན། གདོང་ཚ་གི་ཚང་གི་བཟོ་རྩལ་དེ་རྒྱུན་སྐྱོང་ནས། དེས་མ་ཚད་ཀྱི་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་དེ་སྔ་བར་དུ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་བཙུགས་བཞག་པའི་གི་རིག་གནས་བཟང་པོ་དེ་ཚོ་ད་དུང་མུ་མཐུད་ནས་གསོ་སྐྱོང་བྱས། དེ་ལས་ཡག་ཚད་དེ་ལས་འཇིག་ཚད་ད་དུང་ཡག་མོ་ཅིག་རྒྱུན་སྐྱོང་ནས་ང་ཚོ་གི་ལས་རྒྱུ་གི་རེ་བ་དེ་ཤུགས་དེ་འདྲ་རྒྱག་བསྡད་ཀྱི་ཡོད་ལ། ད་འདི་སྐུ་འདྲ་གི་ནང་ནས་ཐེངས་དང་པོ་གི་ལས་ཀ་ས་གི་ལྕགས་ཀྱི་དེ་རེད། ད་སྐུ་འདྲ་ཡིན་ན་འདི་གི་ལོ་ལས་ད་བཟོ་ལྟ་དེ་ག་འདྲ་དགོས་མིན་དེ་གཙོ་བོ་དེ་འདི་ལ་བརྟེན་འདུག་ཤིང་། ད་འདི་འདྲ་གྱིས་ན་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་འདི་ལ་མིག་12ཡོད་རེད། ད་ལྷ་གི་གཙོ་བོ་དཀོན་མཆོག་འདྲ་དེ་ད་གཙོ་བོ་ཐིག་རྩ་རག་ལས་དེ། ཐིག་རྩ་དེ་ཡག་པོ་ཅིག་ཆགས་སོང་ན་དེ་ཚང་མ་ད་ཡི་གེ་འདྲ་དེ་དེ་རྨང་གཞི་འདྲ་དེ་ཡག་པོ་ཆགས་ཡོང་གི་རེད། 最先开始就是把头一层硅胶刷上去嘛，等它干了过后，然后就刷第二道硅胶。第二道硅胶过后刷了就贴纱布，纱布贴了过后干了过后就刷第三道，第三道刷，现在我们刷这个就刷第三道了。这个还是比较麻烦，因为它这个花比较深，然后贴布的时候比较麻烦。它花纹比较深，像平面那些就简单。 这些蜡，这些刷在模具上面，刷均匀，刷均匀，刷好，刷好过后就取下嘛，取下就给他们修蜡嘛。它反正是由几种材料配成的嘛，这个蜡是，把纱布贴在上面，增加它硬度嘛。 དེ་ནས་ཨ་འདི་གི་ཅི་ཟེར་གི་རེད་གོ། ཨ་འདི་སི་ཀ་གས་འདུག་མི་འདུག་ཚང་མ་བཙོང་ཡག་མ་བྱས། འདི་ནང་ལ་བྱེ་མ་འགྲོ་རྒྱུ་འདྲ་འདུག་དེ་འདྲ་རེད། དེ་འདི་ནི་ཟོང་མ་བིའུ་དེ་ཚང་མ་དེ་ནི་ཅི་ཟེར་གི་རེད་གོ། ད་དེ་ལ་ལན་ཁ་བཙོག་པ་གྲོང་རེད་འགྲོ་རེད། ཡང་གྲོང་རེད་མ་རེད། རྩི་རྒྱ་དེ་དང་ཡང་གྲོང་རེད་མ་རེད། དེ་འདི་གི་མེ་ཏོག་དེ་ཚོ་ཚོ་ཡང་གྲོང་བཟོ་གི་རེད་རེད་ཤེས་ཚོ། དེ་ནི་སེམས་ཤིང་གྲོང་གི་བདེན་པ། དེ་ནས་ལྷ་རི་མོ་ཡག་མོ་རེ་རེ་ཐལ། ལྷ་གི་དཔེར་ན་ཤིང་ངོ་འདྲ་རེ་བཟོ། མིག་རྡོ་དེ་ཚོ་ཆ་རེ་སྐད་འདྲ་ཡག་མོ་འདྲ་རེད་ན་ང་སེམས་ཤིང་ངོ་གྲོང་གི། གདོང་ཚང་གི་ད་ཁྱད་ཆོས་མ་འདྲ་བ་ག་འདྲ་ཡོད་ཟེར་ན་འདི་ཡོད་རེད། ད་རྒྱུ་ཆ་དེ་ཁོ་རང་ཟངས་ཡིན་ན་ཟངས། ལི་ཡིན་ན་ལི། དངོས་པོ་ཡིན་པ་ལ་དེའི་ཐོག་ལ་ཁོ་རང་དངུལ་དྭངས་མ་གི་མར་བཙུགས་དགོས་རྒྱུ། དེ་ནས་ཟངས་དངུལ་ཟངས་ཀྱི་ཁྲ་སྤྲད་ལི་ཁྲ་སྤྲད་ཤེས་དེར། ཁོ་རང་ངོ་མ་ཁོ་རང་རྒྱུ་ཆ་ཡོངས་སུ་དག་པ་དྭངས་མ་རྐྱང་རྐྱང་གི་ལས་ཀ་ལས་ཡོད་རེད། དེ་འདྲ་ད་འདི་ཚོ་ང་ཚོ་གི་མ་འོངས་པ་ཅིག་ཆ་འགོར་འདི། ལོ་ངོ་བདུན་གྱི་སྔོན་ལ་རུས་རྡོ་གྱིས་ཀོང་ཧན་གྲོང་ཁྱེར་གྱི་ཀའོ་ཕིན་གྲོང་རྡལ་དུ་བཟོ་གྲྭ་ཞིག་བཙུགས་ནས། ཆེད་དུ་མི་རིགས་ཀྱི་ལག་ཤེས་ཐོན་རྫས་བཟོ་བ་དང་ལས་བཟོ་པ་200ལྷག་ཡོད། བཟོ་གྲྭ་འདི་གི་མིང་ཁ་བྱང་དེ་ལ་གདོང་ཚོང་ཟེར། ཡབ་མེས་ཀྱི་དྲན་གསོ་གི་ཐོག་དེ་ལ། དེ་ང་ཚོ་དེ་ནི་ཚོང་ཁང་འདྲ་བྱས་ན་དཔེར་ན་དབུས་ཧུ་ཚོས་ད་བོད་མི་ཁྲོམ་ར་ནང་ནས་ཚོང་ཁང་ཡོད་རེད། དེ་ནས་ལྷ་ས་ལ་ཡིན་ན་བར་སྐོར་ནང་ལ་ཚོང་ཁང་ཡོད་རྒྱུ། དེ་ནས་ཕར་ཕྱི་རྒྱལ་ཨ་ཚོ་གི་ནང་གི་ནེ་པ་ལ་ཡིན་ན་འདྲ། དེ་ནས་ཕར་ཅ་ན་ད་དེ་ཚོ་གི་སྐོར་ལ་ཡིན་ན་ང་ཚོ་གི་ཡན་ལག་དེ་ཚོང་ཁང་དེ་ད་ཁ་ཤས་དེ་འདྲ་བཤད་གི་ཡོད་ལ། ད་ལྟ་འཛམ་བུ་གླིང་གི་ང་ཚོ་བོད་མི་རིགས་ཀྱི་ལག་ཤེས་འདི་ལ་མཐོང་ཆེན་ཆེན་པོ་བཟོ་གི་ཡོད་རེད་ལ། དེ་བྱས་དུས་ཙམ་པ་ད་མཐོང་ཆེན་དེ་བཟོ་འོང་པའི་སྐབས་སུ་ལ། དེ་ནས་ད་དེ་གི་རིག་གནས་དེ་ཁྱབ་བསྒྲགས་གཏོང་རྒྱུ་གཅིག་དང་། དེ་གི་རིག་གནས་དེ་གི་ཅ་ལག་དེ་ཚོ་ཕར་བཙོང་རྒྱུ་གི་ཚོང་ར་འདྲ་པོ་ཅིག་ཉོ་དགོས་ན། ཡིན་གཅིག་མིན་གཉིས་ས་ཆ་ཆེན་པོ་ཅིག་ཙམ་འགྲོ་དགོས་ཀྱི་ཡོད་ར། ང་ཙམ་གྱིས་མ་ཡིན་པ། འདི་ན་བཟོ་གྲྭ་ཕལ་ཆེར་བོད་མི་རིགས་ཀྱི་བཟོ་གྲྭ་མང་ཆེ་བ་ཅིག་དེ་ང་ཚོ་འདི་ན་ཁྲིན་ཏུའུ་ལ་ཡོང་ནས་བརྒྱབ་བསྡད་ཡོད། གཉིས་ནི་ང་ཚོ་གི་ཅིག་ལས་ཀ་ལས་རྫས་ཀྱི་ཅ་ལག་དེ་ཚོ་ཡིན་ནའང་འདི་ན་ཉོ་ས་གི་སྟབས་བདེ་མོ། དེ་ནས་ཡང་ཅིག་མི་རིགས་གཉིས་ཀྱི་ལག་ཤེས་དེ་མཉམ་དུ་ཟུང་འབྲེལ་ཅིག་བྱས་ཡོང་དུས་ཙམ་པ། དེ་ཡང་ཅིག་ང་ཚོ་མི་རིགས་མང་པོ་ཅིག་ཕར་ཚུར་མི་རིགས་མཐུན་སྒྲིལ་གྱི་ཐོག་ལ་ཡིན་ན་འདྲ། མི་རིགས་ཀྱི་དཔལ་འབྱོར་གྱི་ཐོག་ལ་ཡིན་ན་འདྲ། ཚང་མ་ཅིག་ནི་ལ་ཁེ་ཕན་ཡོང་བ་བྱེད། ད་ཤུགས་དཔེ་ཆ་གཏོང་དགོས་ན་ང་ཚོ་ཕྱོགས་སོ་སོ་ནས་ལྷ་ས་ག་ཡིན་མ་ཡིན་ཆབ་མདོ་ཧོར་པོ་གི་དེ་ནས་ག་ཡིན་མ་ཡིན་ས་ཆ་མང་པོ་ཅིག་ལ་དགེ་རྒན་ཡོད་རེད། དགེ་ཕྲུག་ཚང་མ་ཡོད་རེད། དེ་ནས་དགེ་རྒན་དེ་ཚང་མ་ཕྱོགས་གཅིག་གི་དགེ་རྒན་ཚང་མ་གི་ད་ཤེས་བཞག་པ་ད་དེ་ལ་དཔེ་ཡག་པོ་ག་འདྲ་ཡོད་ན་དེ་ཚུར་ལ་མཉམ་འཛོམས་བྱས་ནས་རེད་ནས། དེ་ནས་སློབ་ཕྲུག་ཚང་མ་ལས་ཁ་དེ་ཕར་ལྷག་ལྷག་ཚང་མ་དེ་ཤེས་བཞག་པ་བྱས་ནས་རིག་གནས་དེ་གི་ཕན་ཐོགས་ནས་ཤེས་ཤ་ཤོག་ཅིག་ནས་ཡག་མོ་དྲང་མོ་ཅིག་རེད། འདི་བཟོ་ལས་རེད། དེ་ནས་ཡང་ས་ཆ་འདི་ནས་ཡང་ཅི་ཡང་མ་རེད། དེ་ཡང་ཤེས་སོང་། དེ་ཙམ་དེ་ལས་སོང་ཏུག་ཏུག་ཏུག་བཞག་སོང་། ད་ལྟ་ཡོད་པའི་གཅེས་ཕྲུག་མ་གཞི་བྱས་ན་གང་ག་ལོ་ཡག་པོ་ཡོད། ད་མདོ་ལས་ཁོང་ཚོ་ལ་ང་རའི་སློབ་གསོ་རྒྱབ་ཡ་ལ་དངོས་གནས་ད་བོད་ཀྱི་རིག་གནས་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ནང་ནས་གཅིག་རེད། དེ་ད་མདོ་ལས་ཡར་རྒྱས་བཏང་ཐུབ་ཡ་ཁོང་ཚོ་ལ་ལྷག་པར་ཞིག་སློབ་གསོ་རྒྱབ་ཡོད། ཁྱོན་བསྡོམས་པས་50་ཙམ་བྱས་པ་དེ་འདྲའི་བཟོ་ཅིག་ཨ་ནི་ད་ཁོང་ཚོ་ཚང་མ་ལ་ང་རའི་ད་རྟག་པར་བཞིན་ཁོང་ཚོ་ལ་སློབ་གསོ་རྒྱབ་ཡ་ཡིན། ང་ཚོ་བོད་ཀྱི་རིག་གནས་དེ་ཨ་ནི་བདག་པོ་ཡག་པོ་རྒྱབ་ཐུབ་རེད། ག་འདྲ་ཟེར་རེད། དེ་ཨ་ནི་ད་ག་སོ་རེད། ད་ཡག་པོ་ཡོང་ཡ་ཅིག་དེ་བྱེད་རོགས་ཅིག་ཟེར་དུས་ཁོང་ཚོ་ལ་སློབ་གསོ་རྒྱབ་ཡོད། ལག་ཤེས་ཐོན་རྫས་བཟོ་ན་དུས་ཡུན་རིང་པོ་དགོས་ཤིང་། ས་ལ་བསྡད་པ་ཙམ་གྱིས་ཉིན་གཅིག་གི་དུས་ཚོད་མི་འགྲོ། མི་གཅིག་གི་ངང་རྒྱུད་དང་སེམས་ཁོང་གི་ཐད་ནས་བླང་བྱ་དང་རེ་བ་མཐོན་པོ་འདེབས་བཞིན་ཡོད། ལག་ཤེས་པ་ཚོས་བལྟས་ན་བཟོ་རྫས་ཐོན་རྫས་འདི་རིགས་བཟོ་སྐྲུན་བྱེད་པ་ནི་མི་ཚེ་ཡི་སྒྲིག་གཞི་དང་སློབ་སྦྱོང་ལྟ་བུ་ཞིག་ལ་བརྩི་བཞིན་ཡོད། སྐུ་འདྲ་ཡིན་ན་འདྲ་ཐང་ཀ་ན་ར་དང་པོ་བཞེངས་འདུག་དེ་ཚོ་གཅིག་དང་པོ་མ་བཙལ་འོང་དུས་གཅིག་བཞེངས་མ་བསྡད་ད་གཅིག་ཁ་རོག་ཆགས་པ་ཆོད་པའི་འདི་ནང་གཅིག་ལས་འདུག་གཅིག་ཁ་རོག་རེད་འདུག་བསམ་བསམ་འདྲ་པོ་རེད་དགོས་རེད། ག་ལེ་ག་ལེ་དགེ་རྒན་དེ་གི་སློབ་གསོ་སྤྲད་ག་ལེ་བྱེད། དེ་ཁོ་རང་གི་སེམས་ནང་ནས་འགྱུར་ལྡོག་ཅིག་ཐེབས་འོང་དྲན་པ། ད་ངས་ནི་དྲང་གནས་རེད་བསམ། རང་ཤུགས་དེ་ཁོ་རང་གི་སེམས་དེ་མར་དུམ་འདུག་དོ། དེ་མི་དེ་གཤིས་ཀ་འཇམ་པོ། ལས་ཀ་ག་རེ་ལས་ན་ཅིག་སྤུས་ཚད་ཡག་མོ་ལས་ཐུབ་མི་ཆེན་ཅིག་ང་ལ་མིང་ཚུལ་ཁྲིམས་རྡོ་རྗེ་ཟེར། ས་ཆ་དེ་ནས་སྤུས་ཤིང་། ད་ལོ་ལོ་25་ཡིན། དེ་ནས་ང་དགེ་རྒན་ཐོག་ལ་ཚད་བརྒྱུད་ནས་ལོ་ད་བཞི་དང་ལྔ་བར་ལ་དེ་འདྲ་ཚད་རེད་ཤག་ཚོན་འབྲི་རྒྱུ་དང་པོ་གི་ཡ་བྱུང་དུས་དེ་ནས་ཚོན་གཅིག་ནས་ཚོན་འདྲ་མི་འདྲ་དོད་མི་ཤེས་ཚོད་སྦྱོང་མི་ཤེས་རྒྱུ། དེ་ནས་གཉིས་དེ་ཐོག་ཡིན་ན་འདྲ། དེ་ནས་གཉིས་རྡོ་རྒན་གྱི་གཉིས་བྲི་རྒྱུ་འདྲ་ཡིན་ན་འདྲ། གཉིས་རྡོ་ནང་ནས་བྲི་རྒྱུ་འདྲ་ཡིན། དེ་ནས་ལྷ་ཟེར་དུས་དེ་ནས་ཐིག་ཆ་ཚད་གཉིས་རྡོ་ལ་བྲི་གི་རེད་ལས། དེ་ལས་བྲི་མི་ཤེས། དེ་ནས་དཀའ་ལས་ངོ་མ་ཁག་པོ་འདུག་ད་ལྟ་ཡོད་དུས་ཅི་ཅི་ཕར་ལས་བདེ་མོ་འདུག་སོང་པ་འདི་ཅི་འདྲ་ཕར་འཐེན་ཡོད་ཆོག་ཆོག་འདྲ་མོ་འདུག་ངོ་མ་ལོག་ཏུ་ཅིག་ལས་གི་ནི་ངོ་མ་གཙང་མོ་འདུག་དེ་ནས་ཉི་མ་ཁོང་དེ་དེ་ནས་ལས་ཀ་འདི་ལས་ཞིག་བསྡད་བསྡད་དུས་དེ་ནས་སྐོར་ཚོང་མགོ་ན་གི་འདུག་གཉིས་རྡོ་ཟེར་གི་རེད་གི་འདུག་དེ་ནས་སེམས་པ་མི་ཤེས་གི་འདུག་དཀའ་མོ་འདུག་རེད་གི་འདུག་དེ་ནས་རང་གི་དེ་ནས་གླུ་རུ་འདྲ་མི་འདྲ་གི་ལན་དེ་འདྲ་ཅིག་དེ་ནས་འོང་སེམས་པ་ཡང་སྐྱིད་པོ་འདྲ་རེད། དེ་ནས་ལས་ཀ་འདི་ཅི་ཐོག་ན་འདི་ནང་གི་ཅི་ཅི་ལས་ཀ་ཡ་བྱེད་དེ་མོ་འདུག་སེམས་སྐྱིད་མོ་འདུག་དེ་ནས་ལས་ཀ་ཐོན་རྫས་འདི་དེ་འདྲ་བྱེད། དེ་དང་སྐལ་བ་ཡིན་པ་ཡིན་པ་ཡིན། ང་ཚོ་ཚང་མས་བཀྲ་ཤིས་གླུ་དབྱངས་ལེན། ལས་ཀ་དང་པོ་ལས་ཀ་དང་པོ་བ་དེ་ཚོ་ལས་དང་པོ་བ་དེ་ཚོ་སྦྱོང་མི་ཡོང་དུས་ཙམ་པ་ཅིག་ད་ཅི་ཡོང་དེ་ལ་ཅིག་འདུག་ས་ཟ་མ་དེ་ཚོ་ཚང་མ་ང་ཚོ་བཟོ་གྲྭ་སྤྲད་གི་ཡོད། དེའི་ནང་ལ་ད་དུང་མི་ཉི་མ་རེ་ལ་ཁོ་རང་ལ་ཅིག་ཡར་མར་འགྲོ་དུས་བེད་སྤྱོད་གཏོང་ཡ་འདྲ་པོ་ཅིག་འཚོ་བའི་ཁ་སྣ་འདྲ་པོ་སྒོར་མོ་50་རེ་སྤྲད་གི་ཡོད། དེ་སོ་སོ་གི་གཞུང་འབྲེལ་དེ་ཐོན་འོང་དུས་ཙམ་པ་དེ་ནི་སོ་སོ་གི་འོང་ཅིག་ག་ལ་གང་འཚམ་ཤེས་པ་ནང་བཞིན་བྱས་ནས་འདུག་དེ་ལ་བལྟས་ནས་དང་གླ་དེ་ཡར་སྤར། དེ་དེ་འདྲ་བྱས་ནས་འདུག་སྤྲད་གི་ཡོང་ཙམ་པ་ད་ལྟ་འདྲ་བྱས་ན་ང་ཚོ་གི་ད་2004་ལོ་ནས་ 2017ལོ་བར་དུ་ལ་ཕལ་ཆེར་མི་སྣ་འདྲ་ཅིག་གསོ་སྐྱོང་འདྲ་ཅིག་བྱས་ན་ཕལ་ཆེར་མི་སྣ་200ཡར་མར་ཙམ་ཅིག་གསོ་སྐྱོང་བཟོ་དགོས་ཡོད་རེད། ལས་བསྡད་ས་ཅིག་དེའི་ནང་ལས་ད་སྤྱིར་བཏང་གཞིས་ཆགས་ཀྱི་ལས་ཀ་ལས་མི་དེ་རེད་འོང་ཙམ་པ། ད་དེའི་ནང་ནས་ཡང་འདྲ་ཅིག་ཡང་མོ་ཤེས་དགོས་ན་དེའི་ནང་ལ་ཡོད། ད་དེའི་ནང་ནས་ཡང་ཁོ་གི་ཡང་འདྲ་ཅིག་ཡར་ཤེས་ཤིག་སོང་ན། དེ་ནས་འོང་གཞན་དག་གི་ཕར་ལས་ཀ་ལས་སར་ཕར་ཡོད། ད་ཁོ་རིག་གི་སྨོན་འདུན་ད་དེ་དཔེར་ན་ད་ང་ཅིག་ཡང་འདྲ་ཅིག་ཡར་ཤེས་ཡོང་ཙམ་པ། ད་ང་གི་ལི་ཁྲ་སྤྲད་ས་ལ་ཅིག་ལས་ཡིན་ཟེར་ཡོང་དུས་ཁོ་རང་གི་ལི་ཁྲ་སྤྲད་ས་དེ་ཕར་བཙུགས་ཁང་ནས་ཕར་ཡོད། ད་ང་གི་མི་ཧོ་པོ་གི་དེ་མཆོད་ཆ་ལས་གཏོང་གི་ཅིག་སྦྱོང་གི་འདུག་ཟེར་ན་དེའི་བཙུགས་ཁང་ནས་ད་ཕར་ཡོད། ད་ང་གི་གདུང་རྒྱུད་ཀྱི་སྐོར་ཆབ་མདོ་གི་གདུང་གཏོང་འདྲ་པོ་དགོས་ཟེར་ན་དེ་ཆབ་མདོ་གི་གདུང་གཏོང་ནང་ད་ཕར་ཡོད། ད་དེ་འདྲའི་རིམ་པ་ཁ་དོག་ཞིག་ནས་ཁོ་དེ་དེ་འདྲ་ཞིག་ཁོ་རིག་གི་འདོད་པ་ལྟར་དུ་ཞིག་ཕར་ཡོད། ལག་ཤེས་དེ་ཡག་མོ་ཅིག་ཤེས་འགྲོ་དུས་ཙམ་པ་ད་ཁོ་རང་གི་མི་ཚེ་དེ་ལ་ད་ངས་གོང་དུ་ད་ལྟ་ཞུས་པ་ནང་བཞིན་རྒྱལ་ཁབ་ཀྱི་སྲིད་ཇུས་རེད། བླ་མ་དགོན་པ་རེད། བོད་མི་རིགས་ཀྱི་རིག་གནས་འདི་འདྲ་ཅིག་གནས་སོང་ན་ད་ཁོ་རང་མི་ཚེ་གཅིག་ལ་ད་འཚོ་བ་ལ་དཀའ་ངལ་མེད་པ་ཆགས་འགྲོ་གི་འདུག་ལ། བཟོ་གྲྭ་ནང་ལ་ང་ཚོ་ལས་ཀ་དེ་རབ་འབྲིང་མང་པོ་ཅིག་བྱེད་འདོད་ཡོད་རེད། བྱེད་འདོད་ཡོད་དུས་ཙམ་པ་ད་ང་ཚོ་གཙོ་བོ་དེ་ཅི་ཡོད་ཟེར་ན། གཙོ་ཆེ་བ་ནང་ནས་སྔོན་མ་ནས་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན། གཙོ་བོ་དེ་ང་ཚོ་གདོང་ཚ་ཚང་གི་མི་རབས་ནས་ཡོད་པའི་གི་ལག་ཤེས་ཀྱི་སྲོལ་རྒྱུན་བཟང་པོ་དེ་རྒྱུན་འཛིན་བྱས། དེའི་གི་སྤུས་ཚད་དེ་ཡག་རུ་ཡག་རུ་འགྲོ་ཐུབ་ཡ་ཅིག་མ་གཏོགས། དེ་རིང་སང་ཉིན་སྤྱིར་བཏང་དུ་གི་བསམ་བློ་གཏོང་བ་ན་ད་ང་ཚོང་པ་ཅིག་ཡིན་པའི་ཆ་ནས་ཅིག་ཡང་ཁེ་བཟང་ཙམ་ཅིག་གི་བསམ་བློ་གཏོང་ཞིག་ལས་ཀ་བྱ་བ་དེ་སྒྲུབ་གི་ཨེ་ཡོད་ཟེར་ན། སྤྱིར་བཏང་ཁེ་བཟང་ཙམ་ཅིག་གི་བྱ་བ་མི་སྒྲུབ་ཟེར་ན་སུ་གིས་ཡང་ཟེར་སྲིད་རྒྱུ་མ་རེད་དེ། ཁེ་བཟང་ལ་ལས་དགའ་དེ་ཡིན་ན་ཡང་དེ་དང་མཉམ་དུ་འབྲེལ་བའི་ཐོག་ཏུ་ལ་དེ་ནི་ཅིག་ཚང་མ་ལ་ཕན་ཐོགས་པའི་གི་བྱ་བ་ཡག་མོ་རེད། མི་ཡང་དགའ་མི་རང་ཡང་ཐར་མི་ཚང་མ་ཡག་མོ་ཅིག་རེད་ཟེར་ན་དེ་ནི་ཁ་དགེ་བཀྲ་ཤིས་ཡག་མོ་ཅིག་རེད་ཟེར་ན་བསམ་གི། ཁེ་བཟང་གི་ཡོང་འབབ་གི་མང་ཆེ་བ་དེ་གི་ད་ལྟ་ང་ཚོ་བཟོ་གྲྭ་གི་ཅ་ལག་སྤུས་ཚད་ཨང་དང་པོ་དེ་ཚོ་ང་ཚོ་བཟོ་རྫས་བྱས་ནས་དེའི་ཐོག་ལ་སྒོར་མོ་དེ་རྒྱག་ཡག་གི། ད་གཏམ་པ་འདི་ད་ལོ་སྔ་མོ་ཚུར་བཙལ་ཡོང་དུས་ཨེ་ན་དེའི་ད་ཅིག་མགོ་དེ་མར་སྒུར་སྒུར་ཅིག་རེད་ཚར་སོང་། དེ་ནི་མགོ་སྒུར་རེད་ཚར་ཏེ་དེའི་ཚ་མ་ཡག་ཡག་ཅིག་རེད་གང་ནི་དེ་ཀོང་ཏའི་ཆེ་ཏའི་དེ་ཡ། མགོ་དེ་ཚུར་གྲོང་པ་བཟོ་ཅིག་དེ་གྲོང་པ་བཟོ་ཅིག་འདི་གི་ཤ་ཀོང་ཨ་ཡ་དེ་དང་དེའི་ཚ་ཅིག་གནས་ཚུལ་འདྲ་དེའི་ཚ་ཡོད་དེ་ནང་ཐམས་ཅད་ཚུར་ཡོང་ལས་བཟོ་ཅིག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ་དེ་ནི་བདེ་མོ་ཡིན། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ནི་སྐུ་ཚེ་རིང་དེ། ངའི་སྐུ་འདྲ་དེ་ན་ཧ་ལམ་གྱི་ལས་ཐག་དེ་ཡ་དེ་དེ་ནི། འདི་གི་ནང་ལ་དང་དེའི་ཐད་ཀྱི། ཡོང་ལོ་འདི་ཡོང་ལས་འདི་ན་མི་ཐད་ཀྱི་བཟོ་དགོས་འདུག་དེའི་ནང་ཉི་མ་ཁ་ཤས་ཀྱི་ཆེད་ཀྱི། ཚུལ་གྱི་དེ་བཟོ་ལོ་ས་ནི་ལ་སྐུ་ཚེ་རིང་། ལགས་སོ། འདིའི་ཐད་ཀྱི་ཡོང་ལས་དགོས་འདུག་ཅེས་ཅི་རེད་ཟེར་ན་ཅི་སྤྱིར་བཏང་ཡག་པོ་དྲང་མོ་རེད་གང་འདུག་དེ་ཡིན་ན་ཡང་དེའི་ཐད་ཀྱི་ཡོང་ལས་འདི་ན་མི་ཐད་ཀྱི་དགོས་འདུག་དེ་ནི་ཉི་མ་བཞི་ལྔ་ཐད་ཚུལ་གྱི་རེད་འགྲོ་ས་ན་དེ་ཁྱེད་སྐུ་ཚེ་རིང་ཉི་མ་བཞི་ལྔ་ཆེད་ཚུལ་གྱི་ཕྱི་བསྟན་གྱི་མཛད་རོགས་གྱིས། དེ་ངས་ཁྱེད་སྤུས་ཀ་ཅན་ཡག་མོ་གྱི་ལས་ཨ་དོ་ལྟ་ཡོང་ལ། ཨོ་ལགས་སོ་ལགས་སོ། ཨོ་ལགས་སོ་སྐུ་ཚེ་རིང་དགའ་སྡུག་མ་རྩ་མེད་ཀྱི། ཨོ་ལགས་སོ་ལགས་སོ། གང་ཐུབ་ཐུབ་ཀྱིས་བཟོ་དགོས་སྐུ་ཚེ་རིང་། ལགས་སོ་ལགས་སོ། དེ་ནི་ཁྱེད་ཀྱི་ཉི་མ་ལྔ་དྲུག་གི་ང་ལ་ཕྱི་བསྟན་མཛད་རོགས་གྱིས་ལ་སྐུ་ཚེ་རིང་། ཨོ་ལགས་སོ་ལགས་སོ། ལགས་སོ་སྐུ་ཚེ་རིང་ལགས་སོ། ད་ཡག་མོ་དྲང་མོ་རེད་གང་འདུག་ལ། ཧ་ལས་ད་ཡག་མོ་རེད་གང་འདུག་ཡིན་ན་ཡང་དང་དེའི་ཐད་ཀྱི་ཡོང་ལས་དགོས་འདུག་བསམ་མི་འགྲོ་གི་རེད་གང་འདུག་ཆེ། ཨོ་ལགས་སོ་ལགས་སོ། ལགས་སོ་སྐུ་ཚེ་རིང་ལགས་སོ། ད་ཚང་ཚང་ཡོང་ཅ་ལག་དེ་ལ་སྤུས་ཀ་མེད་མི་འདྲ་པོ། ཅིག་ཅིག་སེམས་མ་ཤེས་གི་འདྲ་པོ། དེ་ཚོ་མང་པོ་ཞུ་མྱོང་ཡོད་རེད། དེ་ཡོང་ཙམ་པ་ད་སྔོན་འགོག་འདྲ་པོ་ང་ཚོ་གི་རྟག་པར་རེ་གི་ཅིག་ཡོང་ལས་ཡོང་བཟོ་ཤ་བཟོ་བྱེད་འདི་ཡོད་ལ། ད་ང་ཚོ་ཅིག་ལྷ་ཁུ་བསྟན་སོང་དེ། ནང་པ་སངས་རྒྱས་པའི་གི་ཆོས་ལ་དད་པ་ཡོད་མཁན་ཅིག་དང་། དེ་གི་མི་རིགས་ཀྱི་རིག་གནས་དེ་ལ་ཤ་ཞེན་ཡོད་པ་ཙམ་ཅིག་རེད་མ་གཏོགས་དེ་དེ་བསླུ་མཁན་གི་འདུག་ཉོ་མཁན་དེ་ཉུང་ཉུང་ར། དེ་བྱས་ཙམ་པ་ད་དེ་ཚོ་སྐོར་ལ་ཡིན་ན་ཅིག་ཡག་མོ་ཅིག་མ་རེད་སོང་བ་ཡིན་ན། དེ་ཅིག་མ་འོངས་པ་ལ་ཅིག་ཚེ་ད་ཕྱི་ཉིན་ཟེར་གི་དཀའ་ལས་ཁག་པོ་འདྲ་ཅིག་ཡོང་ན་ཅིག་བསམ་བསམ་འདྲ་པོ་རེད། དེ་བྱས་ཙམ་པ་ང་ཚོ་གི་ཆེད་དུ་གཅིག་ནས་སྔོན་མ་གི་སྲོལ་རྒྱུན་རིག་གནས་དེ་ཡང་དེ་ནི་ཉམས་འགྲོ་ཡ་འདྲ་པོ་གཅིག་དང་། གཉིས་ནས་ཅིག་ད་ལྟ་གི་སྤྱི་ཚོགས་ཐོག་ལ་ཡང་ཚོང་ལས་དེ་ལ་དཀའ་ལས་སྤྲད་འདུག་འགྲོ་ཅིག་དེ་འདྲ་འགྲོ་ཅིག་བྱེད་དགོས་ཡ་རེད། དེ་ད་མི་མང་པོ་ཅིག་གི་ཚོང་ར་དེ་གཙོ་ཆེ་ཡ་དེ་མང་ཚོགས་ཐོག་ལ་འགྲོ་དགོས་ར། མང་ཚོགས་མང་པོ་ཅིག་མ་དགའ་ན། དེ་ཚོང་ལས་དེ་མེད་འགྲོ་ར། དེ་མེད་འགྲོ་དུས་ང་ཚོ་བཟོ་གྲྭ་ལ་གྱོང་གུད་དེ་ཆེ་པོ་ཅིག་ཡོང་གི་རེད། ཕྱི་ནང་མི་རིགས་ཀྱི་རིག་གནས་དེ་གྱོང་གུད་ཡོང་གི་རེད་ལ། དགོས་ན་ང་ཚོ་བཟོ་གྲྭ་དེ་གྱོང་གུད་ཆེ་པོ་ཅིག་ཡོང་གི་རེད། དེ་བྱས་ཙམ་པ་ང་ཚོ་གི་ཆེད་དུ་ང་ཚོ་ཅ་ལག་སྤུས་ཀ་དང་ཅ་ལག་གི་སྒྲིག་རི་མོ་གི་ཐོག་ཏུ་ལ་ང་ཚོ་གི་ཆེད་དུ་དོ་སྣང་ཆེན་པོ་བྱེད་གི་ཡོད། ད་ད་རུང་རི་མོ་དེ་གོང་དུ་ན་ལས་དངུལ་གྱི་ཁྲ་སྤྲད་ཚར་བའི་ཤུལ་ལས། དེ་ནས་འཇམ་དག་བྱས་ཕྱི་དག་འཇམ་པོ་བྱས་འཇམ་པོ་ཞིག་བྱས་ད་ཁོང་གི་འདི་ན་རི་མོ། འདི་གི་ཐོག་ལ་འཇམ་རིས་བྱས་བསྡད་ཡོད། ད་འཇམ་རིས་བྱས་འོང་དམ་པ་བཀྲ་ཤིས་པའི་རྟགས་བརྒྱད་རྒྱལ་མཚན་སྣ་བདུན་ལ་སོགས་པ་མང་པོ་དེ་ལ་བྱེད་སྲོལ་ཡོད། དེ་འདྲ་བྱས་འོང་དུས་ཙམ་པ་ད། ད་དེའི་ཤུལ་ལ་འདི་ཚང་མ་བྱས་ཚར་ཙམ་པ་འདི་གི་པ་ཏྲ་དེ་ཚོ་གི་ལ་གསེར་བྱས་གསེར་དེ་བོད་རང་གི་སྔོན་མ་གི་བོད་རང་གི་ལུགས་སྲོལ་ནི་ཚ་གསེར་བཟོ་བྱས་འདུག་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། དེའི་ཚེ་ནི་ཤ་རྒྱག་རུ་རྒྱག་དེའི་ཚེ་ཆགས་འདི་རེད། ཡིན་ན་ཡང་འདི་ནང་རེ་ལེ་རེ་བྱུང་ནས། ཨེ་འདི་ནང་གི་ལོ་ཚུར་ཚ་དེའི་ཚ་ཕ་འདི་མ་རྒྱ་ཨེ་འདི་ནང་རུ་ཚུར་ཤ་གི་ཚུར་རུ་པ་གི་རུ་པ་གི་སོ་འདྲ་པོ་དེའི་དེའི་ཚ་ཡོད་མི་ཞིག་རེད་ནི། སྒོང་ཟུར་དེའི་ཚུར་བསྟན་ན་ལུས་བྱས་ན་ཁོ་དབྱིངས་དོད་པོ་འདྲ་ཞིག་རེད་ནི། ད་ནང་གཙོ་ཆེ་སྔོན་མ་ཇོ་ཁང་ནང་གི་རི་མོ་རྙིང་པ་དེ་ནང་ལ་དཔེ་ལྟ། དེ་འདི་འདྲ་ཞིག་ད་དེའི་ནང་ནས་བཀྲ་ཤིས་རྟགས་བརྒྱད། ཨ་ནི་རྒྱལ་མཚན་སྣ་བདུན། རྫས་བརྒྱད་ལ་སོགས་པ་དེ་འདྲ་ཞིག་ཡོད་ཅིག་ཆགས་ཀྱི་ཡོད་རེད། ད་འདི་རུ་ཞུ་ན་ན་ཁང་བཟང་གི་ཀ་བ་ཀ་མགོ་གི་རི་མོ། འདི་ན་ཐམས་ཅད་ཀ་མགོ་གི་རི་མོ་རེད། ད་འདི་ཁོང་རའི་སྔོན་མ་ཇོ་ཁང་གི་རི་མོ་དེ་ནང་བཞིན་ཞིག་ད་འདི་འདྲ་ཞིག་ལས་ཀྱི་ཆགས་ཀྱི་ཡོད་དེ་རེད། ཁ་ཤས་ཅིག་གིས་བསམ་བློ་གཏོང་བ་ཡིན་ན་ཅིག་བཟོ་རྩལ་སྐུ་གསུང་ཐུགས་རྟེན་ཡིན་ན་འདྲ། དེ་མིན་གྱི་ཅིག་མི་རིགས་རྒྱན་ཆ་འདྲ་ཅི་ཡིན་ན་འདྲ་ཅིག་སྟབས་བདེ་པོ་འདྲ་པོ་ཅིག་གི་ཐོག་ལ་ཡོང་སྣང་འདྲ་པོ་ཅིག་ཤར་བསྡད་ཡོད་རེད། ཡིན་ན་ཡང་དེ་དངོས་སུ་གི་ཅིག་ལས་འོང་དུས་ཙམ་པ་དེ་ལ་དཀའ་ལས་ཧ་ཅང་ཆེན་པོ་རྒྱག་གི་རེད། དཔེ་བཞག་པ་ཡིན་ན་སྐུ་གསུང་ཐུགས་རྟེན་འདྲ་ཅིག་བསམ་བློ་གཏོང་ན་སྐུ་འདྲ་ཅིག་བསམ་བློ་གཏོང་བ་ན་སྐུ་འདྲ་ཅིག་དངོས་གནས་དྲང་གནས་སྤུས་ཚད་ཅིག་ཡག་པོ་ཅིག་ལས་དགོས་པ་ཡིན་ན། སྐར་མ་20་ཙམ་ཅིག་ལས་དགོས་པ་ཡིན་ན་མི་གཅིག་གིས་ལོ་གཅིག་ལས་ན་དང་པོ་ལས་ཐོན་གི་ཡོད་མ་རེད། སྤྱིར་བཏང་ང་ཚོ་སྐུ་འདྲ་ཅིག་ལས་པ་ཡིན་ན་སྤྱིར་བཏང་གི་སྐུ་འདྲ་ཅིག་ལས་ཡིན་ན། རིམ་པ་18་ཙམ་ཅིག་འགྲོ་གི་ཡོད་རེད། ང་ཚོ་གི་ད་བགྲེས་པ་ནང་སྤྲུལ་སྐུ་རིན་པོ་ཆེ་ཁོང་རྣམ་པ་ནང་ཡིན་ན་འདྲ། ད་ང་ཚོ་མི་རིགས་སུ་ཡིན་ན་ཅིག་བཟོ་གྲྭ་ནང་ཕར་ཁྲིད་འགྲོ་དུས་ང་ཚོ་གི་ཅིག་བགྲེས་པ་དེ་ཚོ་ཁྲིད་འགྲོ་ནས་ཅིག་ངོ་སྤྲོད་བྱེད་ཡོང་ཙམ་པ་ཨ་ནི་ཚོང་ཁང་ནང་བཞག་ཡོད་དུས་སྐུ་འདྲ་དེ་ཚོ་ཅིག་ལས་བདེ་མོ་འགྲོ་ཅིག་མཐོང་དུས། ད་ཕི་ན་འགྲོ་འོང་དུས་དེ་འདྲ་ལས་ཀ་དཀའ་མོ་ལས་ཤེས་ཡོད་ས་ནི་དེ་ངོ་མ་ལས་ཀ་དཀའ་ལས་སྤྲོ་མོ་ལས་ཤེས་ཡོད་ས་ཧ་ལས་འགྲོ་ཚོར། འདི་ང་ཚོ་གི་བཟོ་གྲྭ་གི་སྐུ་འདྲ་སྨན་བླ། སྨན་བླ་རིན་པོ་འདི་ཆི་ཟེར་གི་རེད་གོ། མི་ཡང་སངས་རྒྱས་སྨན་བླ་མི་བདུན་ཡོད་རེད། འདི་ད་ཧ་ལམ་ལོ་གཅིག་ས་རེད་འགྲོ་རེད། དེ་ང་ཚོ་གི་ཚང་མ་འོ་མ་ཤི། ཁ་ཁ་སོ་སོ་ཤི་དེ་འདི་ཆི་ཟེར་གི་རེད་སྒམ་པ་ནང་ནས་འགྲོ། སྒམ་པ་ནང་འགྲོ་དེ་དེ་ཡ་ཡ་ས་ཆ་ལིང་འགྲིག་གི་རེད། ལིང་འགྲིག་གི་རེད། ལིང་འགྲིག་བོད་ལྗོངས་གི་རེད་ལེ། ད་ལམ་ནས་ཡ་ཉི་མ་གསུམ་བཞི་ཙམ་ཞིག་དེ་ཚེ་ཐོག་གི་རེད། ད་འདི་ཡ་ད་ནུ་ཡ་སྒྲིག་གི་འདི་ཉི་མ་15་དང་20་གཉིས་ཀྱི་བར་ཐོག་ལེ། 师傅，注意安全，路上慢一点啊，路上慢一点。 ད་དུང་བཟོ་གྲྭ་འདྲ་མི་འདྲ་ག་ནས་ཡིན་ན་འཕྲུལ་ཆས་ཀྱི་བེད་སྤྱོད་བཏང་ནས་འཕྲུལ་ཆས་ཀྱི་གོམ་པ་དང་པོ་བཙལ་ཏེ་དེ་ང་ཚོ་གི་བཟོ་གྲྭ་ནང་སྐུ་འདྲ་ཡིན་ན་རེད། དེ་མིན་ལ་ཆ་ཁྲ་དང་བློ་བཟང་དེ་སེམས་འདྲ་རེད། དེ་འཕྲུལ་ཆས་ཀྱི་ས་འདི་དེ་ཚོ་བེད་སྤྱོད་གཏོང་ན་ཅི་ཡག་པོ་ཡོད་ས་མི་སྣང་ནས། གཅིག་གིས་དེ་རིང་སང་ཉིན་འཕྲུལ་ཆས་ཀྱི་ལས་ཀ་གི་ས་འདི་ལྟ་ཡི་སི་ལས་ཀ་གི་དེ་ཚོ་མང་པོ་ཅིག་ཡོད། དེ་ཚོ་ཡིན་ན་དངོས་གནས་ཕ་ད་དེ་གཟུགས་མཛེས་པོ་ཡག་པོ་འདུག་ལ། ཡིན་ན་ཡང་དོན་དག་ཉུང་དུ་བསམ་བློ་གཏོང་བ་ཡིན་ན། ང་ཚོ་གི་མི་རིགས་ཀྱི་ཁྱད་ཆོས་དེ་རྩ་ནས་སླེབས་གི་མི་འདུག་ལ། དེ་ཚོ་ལས། དེ་བྱས་ཙང་མ་ད་མ་འོངས་པ་ལ་ཡིན་ན་དངོས་གནས་དྲང་གནས་ང་རང་གི་བསམ་ཚུལ་འདྲ་ཅིག་བསམ་བློ་གཏོང་བ་ཡིན་ན། ད་མི་རིགས་རང་གི་དེ་སྔ་ནང་བཞིན་ཞིག་སྲོལ་རྒྱུན་དེ་རྒྱུན་སྐྱོང་ནས་སེམས་ཤུགས་མ་ཆག་པ་བྱས་ནས་ཚང་མ་ཅི་ནུས་ཀྱི་སྤུས་ཚད་ཀྱི་ཐོག་ཏུ་ལ་གོམ་པ་དེ་སྤོ་ཐུབ་པ་ཡིན་ན། མ་འོངས་པ་དེ་གི་ལམ་ཁ་ཁ་ཕྱོགས་དེ་གི་ཡག་ཆེ་ས་རེད་བསམ་བསམ་འདྲ་པོ་འདུག་མ་གཏོགས། ད་ས་འདི་གི་ལས་ཀ་ཡ་དེ་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ཐོག་ལ་འཕེལ་རྒྱས་ཀྱི་ཐོག་ལ་ཐོག་ན་ཡག་པོ་ཡོད་ས་རེད་དེ། མ་འོངས་པ་ལ་ཅིག་ཅ་ལག་དེ་གི་རྣམ་པ་འདྲ་པོ་ཅིག་གི་ཐོག་ལ་བསམ་བློ་གཏོང་བ་ཡིན་ན། དེ་ཏིག་ཙི་དཀའ་ལས་ཁག་པོ་ཆགས་འགྲོ་བསམ་བསམ་འདྲ་པོ་ཅིག་འདུག་ལ། ད་ཅ་ལག་གི་གོང་ཚད་འགྲོ་གི་ན་ད་དེ་རིང་སང་ཉིན་མི་གི་གླ་ཆ་ཆེན་པོ་ར། མི་གི་གླ་ཆ་དེ་ཆེན་པོ་རེད་འོང་ཙམ་པ་རང་ཁུལ་དུ་ཅིག་ང་ཚོ་མི་རིགས་རང་གི་ལས་ཀ་གི་ལག་པ་གི་ལས་ཀ་གི་ཅ་ལག་དེ་ཚོ་གོང་ཚད་མཐོན་པོ་རེད་འགྲོ་རེད། རེད་དེ་ཡིན་ན་ཡང་ད་ཅིག་ལས་འདུག་པ་ཡིན་ན། མ་འོངས་པ་ག་འདྲ་བྱས་ན་ཁྱོད་ས་འདི་ལྟ་ཡིན་གི་ལས་ཀ་པའི་ཅ་ལག་ག་འདྲ་ཅིག་ཡོད་ན་ཡང་། རང་གི་དངོས་གནས་ལག་པ་གི་ལས་ཀ་གི་དེ་ནི་ཕ་རོལ་ཚུ་རོལ་གསོད་ཤོག་དོ། དེའི་གི་རྣམ་པ་དེ་ཁ་ཁ་རེད་ཡོད་འདུག་ལ། དེ་བྱས་ཙང་མ་ང་ཚོ་སེམས་ནང་ཚོར་སྣང་ག་འདྲ་ཞིག་འདུག་ཟེར་ན། ད་མ་འོངས་པ་འདི་འདྲའི་རྒྱུན་སྐྱོང་ནས་ང་ཚོ་གི་ཅ་ལག་དེ་སྤུས་ཚད་དེ་གཙོ་ཆེ་མ་ཞན་མི་བཅུག་ནས་སྤུས་ཚད་ཡག་པོ་ཅན་གྱི། དེའི་ནང་ལ་ཅིག་དུས་རབས་ཀྱི་ཅིག་ཡང་ཁྱད་ཆོས་དང་ལྡན་པ་ཅན་གྱི། ད་ང་ཚོ་གི་མི་རིགས་རྒྱན་ཆ་དེ་ཚོ་དུས་རབས་ཀྱི་ཁྱད་ཆོས་དང་བསྟུན་ནས་མི་མང་པོ་ཅིག་ལ་དགའ་མཁན་གྱི་ལས་ཀ་ཅིག་བཟོ་ཐུབ་ན་དེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ལ། དེ་ད་ལྟ་འགྲོ་གྱི་ན་ངས་དེ་རིང་ཅིག་གཟིགས་འབུལ་བཅོ་ཡ་འདྲ་པོ་དེ་ཅིག་འདི་གི་ཁ་པར་གི་ཤུབས་འདྲ་པོ་དེ་ཚོ་ཅིག་ད་ལྟ་ལས་བསྡད་གི་ང་ཚོ་དེ་ཁ་པར་གི་ཤུབས་འདྲ་པོ་དེ་ཡིན་ན་ཅིག་འདི་བཀྲ་ཤིས་རྟགས་བརྒྱད་གི་བུམ་གཟུགས་ཀྱི་བཀྲ་ཤིས་རྟགས་བརྒྱད་འདྲ་པོ་བཟོ། དེ་གཅིག་ནི་བཀྲ་ཤིས་རྟགས་བརྒྱད་ཟེར་གྱི་དེ་བྱ་བ་གང་བསྒྲུབ་ན་ ད་བཀྲ་ཤིས་པའི་གི་བྱ་བ། སོ་སོ་གི་ད་ཅིག་ས་ག་ན་འགྲོ་ན་ཅིག་བཀྲ་ཤིས་པའི་གི་བྱ་བ་དང་བཀྲ་ཤིས་པའི་གི་དོན་འགྲུབ་ཡ་དེ་ཚོ་གི་སྐོར་ལ་ཡིན་ན་འདྲ། དེ་ཁ་པར་དེ་གི་རྒྱུ་ཆ་ཡིན་ནའང་ཟངས་དངོས་པོ་ཟངས་དྭངས་མ་མགོ་ནས་ང་ཚོ་གི་བོད་མི་རིགས་ཀྱི་ཁྱད་ཆོས་ཡོད་མི། མི་རིགས་ཀྱི་རིག་གནས་དེ་དེ་ན་ཡོད་མི། མི་སུ་གི་ཁོ་ན་ཅིག་ཨོ་བོད་ཀྱི་ཅིག་རིག་གནས། བོད་ཀྱི་རི་མོ། བོད་ཀྱི་ཁྱད་ཆོས། དེའི་ནང་ནས་ཅིག་བཀྲ་ཤིས་པའི་གི་མཚན་བྱེད་ཡོད་མི། དེ་ནི་རང་གི་ཅིག་ཚེ་བསོད་དབང་ཐང་དར་རྒྱས་ཀྱི་མཚན་བྱེད་དེ་གོ་ཡོད་འདུག་མི། དེ་བྱེད་དུས་ཙམ་པ་ད། དེའི་གི་ཐོག་ལ་ང་ཚོ་གི་ཅིག་བསམ་བློ་ཅིག་གཏོང་ནས་དེའི་ནང་ལས་དཔེར་ན་ཁ་པར་དེ་ཅིག་མ་ལོག་པ་ཆགས་སོང་ན་ཤུལ་དེ་ཚུར་ལེན་ནི་དང་དེའི་གི་ཟངས་དེ་ཚུར་མ་འོངས་པ་ཚུར་བཀོག་བཀོག་ནི་དང་དེའི་གི་ཐོག་ལ་ཅིག་པར་གྲངས་འདྲ་ཡག་མོ་བཟོ། དེ་དང་ནང་ལས་ག་ན་བཞག་ག་ན་བཞག་བཞག་པ་ཡིན་ནའང་དེ་བ་དྲན་རྟེན་རེད་འདུག་མི་ཆེ། ད་སེམས་ཕམ་ཆེ་ཤོས་འདྲ་པོ་གང་ཡིན་ཟེར་ན། སྔོན་མ་ཆུང་ཆུང་སྐབས་སུ་སློབ་གྲྭར་འགྲོ་མ་ཐུབ་པ་དེ་གི་ཐོག་ལ་དཔེ་སེམས་འགྱོད་ཆེན་པོ་འདུག་ཨ་ནི་གང་ཡིན་ཟེར་ན་ད་ང་ཚོ་འདི་འདྲ་ཞིག་དེ་རིང་སང་ཉིན་བཤམས་སྟོན་འདྲ་པོ་དང་ག་ས་ག་ལ་ཅིག་འགྲོ་ཟེར་འོང་ཙམ་པ་དེ་ཚོ་འགྲོ་འོང་དུས་ཅིག་ཕར་ཚུར་ལས་ཀྱི་ཚོང་ལས་ཀྱི་སྐོར་ལ་ཡིན་ན་འདྲ། མི་རིགས་སྲོལ་རྒྱུན་གྱི་སྐོར་ལ་ཡིན་ན་འདྲ། དེ་ཚོ་སྐོར་ལ་ཅིག་བགྲོ་གླེང་འདྲ་དང་སྐད་ཆ་འདྲ་བཤད་འོང་ཙམ་པ་དེ་ཆ་ཐང་པ་ཅིག་མི་དགོས་ཚར་དུས། ཕོ་ཤེས་རེད། ད་ཡག་མོ་ཅིག་གོ་ན་ག་འདྲ་ཡག་མོ་ཉན་རྒྱུ་ཡོད་ས་རེད་བསམ་བསམ་འདྲ་པོ་དེ་འདྲ་ཅིག་ཆགས་ཀྱི་འདུག་ཁང་པ་འདྲ་པོ་ཅིག་ན་དམིགས་ཡུལ་འདྲ་པོ་གཙོ་བོ་དེ། ད་ཁོ་དང་པོ་གི་དམིགས་ཡུལ་དེ་ཡག་པོ་ཅིག་ཡོད་དགོས་ད། དེ་མེད་ན་ཁང་པ་ཅིག་བྱེད་དགོས་ན་དཀའ་ལས་ཁག་པོ་ཆགས་འདི་རེད་ལ། དེ་ཡིན་ཙང་མ་ང་ཚོ་མི་ཅིག་ཡིན་ན། གཙོ་བོ་ནང་གི་གཙོ་བོ་དེ་གང་རེད་འདུག་ཟེར་ན་རིག་གནས་རེད་ཡོད། དེ་བྱས་ཙང་མ་མ་འོངས་པ་ལ་ཡིན་ན་ང་རང་གི་བཟོ་གྲྭ་ནང་གི་རྟག་པར་བཟོ་པ་ནང་གི་ཁོང་རྣམ་པ་ནང་ལ་ཞུ་བསྡད་ཀྱི་ཡོད། སློབ་སྦྱོང་ཡག་མོ་བྱེད་ཀྱི་རེད། གཅིག་ནི་ང་ཚོ་ད་ལྟ་མི་རིགས་སྲོལ་རྒྱུན་རིག་གནས་སྦྱོང་གི་ཡོད་རེད། དེ་གི་གཞུང་གི་གི་དེ་རྒྱལ་ཁབ་ཀྱི་སྲིད་ཇུས་ཡིན་ན་འདྲ། ད་ལྟ་སྤྱི་ཚོགས་འཕེལ་རྒྱས་ན་འདྲ། གང་གི་ཐོག་ལ་ང་ཚོ་དེ་གི་བེད་སྤྱོད་དེ་ཡོད་བསྡད་རེད། ཡོད་དུས་ཙམ་པ་གི་དེ་དང་བསྟུན་ནས་རྣམ་པ་ཚང་མ་གི་རིག་གནས་དེ་ཡག་པོ་སྦྱོང་རོགས་གྱིས་ཟེར་ནས་རེ་བ་དེ་བརྒྱབ་གི་ཡོད། ད་ང་ཚོ་ལག་ཤེས་པ་ཅིག་ཡིན་ན། ང་ཚོ་གྲོང་གསེབ་ནང་མི་མང་ཆེ་བ་ཅིག་གིས་འདྲེ་རི་མོ་དེ་རྒྱག་ཤེས་ཀྱི་ཡོད་རེད་ཟེར་ན་རྒྱག་ཤེས་ཀྱི་ཡོད་རེད། ཧ་ལས་རྫས་ཡག་པོ་རྒྱག་ཤེས་ཀྱི་ཡོད་རེད། ཡིན་ན་ཡང་དེའི་གི་ཡང་ལོ་རྒྱུས་འདྲ་པོ་ཅིག་དང་། དེའི་གི་རིག་གནས་དེ་ཁོ་ཤོད་ཡག་མོ་ཅིག་ལས་ན་ཕན་ཐོགས་ག་འདྲ་ཅིག་ཡོད་རེད། སྡུག་མོ་ཅིག་རེད་ཟེར་ན་གནོད་པ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ཤེས་མཁན་དེ་དཔེ་ཉུང་ཉུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཙམ་པ་དེའི་གི་ཆེད་དུ་ལ་ད་དགེ་དཀོན་མཆོག་བསྟན་འཛིན་རེད། ཁོང་རྣམ་པ་མཁས་པ་མང་པོ་ཅིག་གདན་འདྲེན་ཞུས་ནས་ད་པ་ཏྲ་གཅིག་ནང་གི་པ་ཏྲ་དེ་གཅིག་བྲིས་འོང་དུས་ཙམ་པ། པ་ཏྲ་དེ་ལས་ཁྱད་ཆོས་ཡོད་ལུགས། མེ་ཏོག་དེ་ལས་ཁྱད་ཆོས་ཡོད་ལུགས། རི་དྭགས་དེ་ལས་འགྲོ་སྟངས་འདུག་སྟངས་དེ་ཁ་བསྐོར་སྟངས་ནས་བཟུང་སྟེ་ཁྱད་ཆོས་ཡོད་ལུགས་ཀྱི་ལོ་རྒྱུས་དེ་ཚོ་བཤད་ཡོང་དུས་ཙམ་པ། ད་ཁོ་ཚོ་གི་ཐོག་ལས་རིག་གནས་གདུང་རྒྱུད་ཀྱི་རིག་གནས་དེ་ཕུལ་དུ་བྱུང་བ་ཅིག་ཡོད་པའི་ཐོག་དེའི་གི་ཐོག་སློབ་གསོ་ཅིག་རེད་ཟེར་ན། ད་ཨང་ཀི་དང་པོ་གི་ནི་དང་པོ་རེད་རེད་ར། དེ་དངོས་གནས་དྲང་གནས་ད་མི་རིགས་རིག་གནས་དེ་གི་ལོ་རྒྱུས་དེ་འོ་ཤེས་འགྲོ་བ་ཅན་གྱི་སྐད་གྲགས་རི་མོ་དེ་འོ་ཤེས་འགྲོ། རིག་གནས་སྙིང་རྗེ་དེ་ཤེས་འགྲོ་ཙམ། མ་འོངས་པ་ལ་ངེད་ཚོའི་རིག་གནས་དེ་མངོན་པ་འོད་སྟོང་འབར་བ་ཅན་གྱི་དེ་ཚང་མ་གྱི་ནི་ཁོ་རེ་ལུས་ངག་ཡིད་གསུམ་གྱི་ཅིག་བཟོ་དེ་ཚང་མ་ཁོག་ཏུ་ཅིག་ཆུད་འགྲོ་བ་ཅན་གྱི་དེ་འདྲ་ཅན་གྱི་གི་ཡག་མོ་ཅིག་རེད་ཨོ་དགོངས་བསམ་ནས་མིའི་དེ་ལ་བརྟེན་ནས་ངེད་ཚོ་གི་དགེ་རྒན་མང་པོ་གདན་འདྲེན་ཞུ་འདུག་གི་རྒྱུ་མཚན་དེ་ཡིན་ལ། 到这亚丁那个地方，在玩旅游的人来的时候，游客是比较喜欢这么大的一个佛像，工艺也比较精致，然后呢，就又价格也有点便宜。 这些东西可以现场制作吗？ 可以，可以，可以，可以现场可以制作，现场全部都可以现场制作。 因为我们在那个稻城县香格里拉镇，然后准备建一个大型的商业综合体，包括酒店，包括一些商业街，然后了解到包括这些藏式的工艺品，然后我们就想把这些东西就看大家合作起来，然后一起就接到酒店里面做一个展示，甘孜的一些文化宣传来说，都是起到一个非常好的烘托作用。 དེ་རིང་ངོ་མ་ཅན་གྱི་དངོས་མེད་རིག་གནས་ཀྱི་འདི་འདྲ་ཅན་གྱི་རྒྱུན་འཛིན་པ་གི་རྒྱལ་སྤྱི་གི་ཐོག་ལས་འགྲེམས་སྟོན་ཆེན་མོ་འདི་འདྲ་ཅིག་བཙུགས། ཨ་ནི་ང་ཚོ་གི་རིག་གནས་རྒྱུན་འཛིན་པ་གི་རྒྱུན་སྐྱོང་ལུགས་ཀྱི་ལོ་རྒྱུས་འདི་འདྲ་པོ་ཅིག་གསལ་ཞིང་གསལ་བ་ཡག་མོ་དྲང་མོ་ཅིག་རྒྱ་གར་གྱི་འདི་འདྲ་རྒྱབ་སྐྱོར་ཞིག་ལས་ཀྱི་དེ་ལ་དཔེ་མ་སྲིད་ཡག་པོ་འདུག་རང་གི་སེམས་ལ་འཛུལ་གྱི་ནང་ད། ངོ་མ་ཅན་གྱི་མ་འོངས་པ་ལ་རྒྱུན་སྐྱོང་ནས་མུ་མཐུད་ནས་འཕེལ་རྒྱས་གཏོང་ཐུབ་རྒྱུ་གི་རེ་བ་དང་། དེ་མིན་གྱི་ཅིག་སོ་སོ་གི་སེམས་ནང་ལ་ཡིན་ནའང་ངོ་མ་ཅན་གྱི་རིག་གནས་ཟེར་རྒྱུ་དེ་ཧ་ཅང་གཏིང་ཟབ་པོ་གནད་ཆེན་པོ་རྩ་ཆེན་པོ་ཅིག་ཡིན་པ་དངོས་གནས་དྲང་གནས་ད་དེ་རིང་འདི་འདྲ་ཞིག་ཅིག་ལྟ་འོང་དུས་ཧ་གོ་ཐུབ། དེ་བྱས་དུས་མ་འོངས་པ་ལ་ང་ཚོ་གི་དངོས་གནས་རིག་གནས་ཀྱི་རྒྱུན་འཛིན་པ་དང་མུ་མཐུད་ནས་ང་ཚོ་གི་རིག་གནས་དེ་འཕེལ་རྒྱས་གཏོང་རྒྱུ་གི་རེ་བ་ཧ་ཅང་ཆེན་པོ་ཅིག་ཡོད།